ད་ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་འདིའི་ནང་ལ་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བའི་འཕེལ་རིམ་དེ་ཚོས་བོད་ཀྱི་གནད་དོན་གྱི་ཐོག་ལ་ད་བཟང་ངན་གྱི་ཤུགས་རྐྱེན་ག་རེ་ཞིག་ཐེབས་སྲིད་མིན་སོགས་ཀྱི་ཐོག་ལ་ཡང་བགྲོ་གླེང་ཞུ་ཡ་ཡིན། ང་ཚོའི་ཀུན་གླེང་གི་སྐུ་མགྲོན་དེ་ཧར་ཝརཌ་གཙུག་ལག་སློབ་གཉེར་ཁང་ནས་ཁྲིམས་དོན་དཔྱད་ཞིབ་པ་བློ་བཟང་སངས་རྒྱས་ལགས་གདན་འདྲེན་ཞུས་ཡོད། ད་ག་ནང་བཞིན་གྲོང་ཁྱེར་ནིའུ་ཡོག་ནས་མ་རྩ་འཛུགས་འཇོག་གི་དངུལ་ཁང་ནང་ཕྱག་ལས་གནང་མཁན་དང་རྒྱལ་སྤྱིའི་ཆབ་སྲིད་ཀྱི་འཕོ་འགྱུར་ཐོག་ལ་དོ་སྣང་ཅན་ཚེ་དབང་རྣམ་རྒྱལ་ལགས་རྣམ་པ་གཉིས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཀ་ལོ་གསར་པར་འཚམས་འདྲི་ཞུས་པ་དང་ཆབས་ཅིག་ངས་བཀའ་འདྲི་དང་པོ་དེ་ཚེ་དབང་རྣམ་རྒྱལ་ལགས་ཞུ་ཆོག་པ་བྱེད། ཚེ་རྣམ་ལགས། ད་ཕྱི་ལོ་2010ལོ་དེ་གསར་དུ་བཞད་པ་ནས་བཟུང་བྱས་ད་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་ལམ་དེ་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་རེད་ཅེས་བྱས། ད་གང་ལྟར་དེ་རིང་ཁ་སང་རྒྱལ་སྤྱིའི་གསར་འགྱུར་ཡོད་དོ་ཅོག་གི་ནང་ལ་ད་ཞེ་པོ་ཅིག་ཐོན་གྱི་རེད། ཡིན་ནའི་སྔོན་མ་ཏེང་ཞའོ་ཕིང་གིས་ད་ཡུལ་གྲུ་དེ་གཉིས་བར་གྱི་འབྲེལ་བའི་འཕེལ་རིམ་སྐོར་ལ་ཁོ་རང་ཚོས་འདུག་འགྲེལ་བཤད་བརྒྱབ་པའི་སྐབས་དུས། འབྲེལ་ལམ་དེ་ཡག་པོ་ཡོད་པ་ཡིན་ནའི་ཅིག་ཧ་ལས་པ་ཡག་པོ་ཡོང་སྲིད་ཡ་ཡོད་མ་རེད། གང་ཡིན་ཟེར་ན་རྒྱལ་ཁབ་དེ་གཉིས་ཀྱི་དབར་ལ་མི་མཐུན་པའི་འགལ་ཟླའི་གནད་དོན་མང་པོ་ཡོད་རེད། འབྲེལ་ལམ་སྡུག་པོ་ཡོད་པ་ཡིན་ནའི་ཡང་ཧ་ལས་པ་སྡུག་པོ་ཆགས་སྲིད་ཀྱི་མ་རེད། གང་ཡིན་ཟེར་ན་ཕྱོགས་གཉིས་ཕན་གྱི་གནས་ཚུལ་མང་པོ་ཅིག་དེ་ན་ཡང་འབྲེལ་ཏེ་ཡོད་རེད་ཟེར་བྱས་དེ་འདྲས་ཀྱི་འགྲེལ་བཤད་བརྒྱབ་འདུག་དེ་ཡིན་དུས་ད་ལྟའི་ཆ་ལ་ཡང་ཁྱེད་རང་དགོངས་པའི་ནང་བྱས་ན་ཨ་མི་རི་ཀ་དང་རྒྱ་ནག་དབར་གྱི་འབྲེལ་བའི་གནས་སྟངས་དེ་ག་འདྲ་ཅིག་ཡོད་ལ་ངོས་འཛིན་གནང་གི་ཡོད་ན། ཆོས་སྐྱིད་ལགས་ཐུགས་རྗེ་གནང་། དང་པོ་བོད་ནང་དང་ཕྱི་ལོགས་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་ཆོག་ཆེ། ཨ་ནི་ད་ལྟ་ཆོས་སྐྱིད་ལགས་ཀྱི་དྲི་བ་འདི་ལ། སྤྱིར་བཏང་གཞི་རྩ་ཁོ་གཉིས་ཀྱི་འབྲེལ་བ་དེ་ད་ལྟ་ཤུགས་ཆེན་པོ་མཁྲེགས་པོ་ཡག་པོ་ཡོད་རེད། སྐབས་སུ་རིང་ག་ག་ཅི་ནས་ཞུས་ན་ཁོ་གཉིས་ཀྱི་དཔལ་འབྱོར་གྱི་འབྲེལ་བ་དེ་ཤུགས་ཆེན་པོ་ཞེ་དྲག་ཡོད་ཙང་། ད་རྒྱ་ནག་གི་ཅིག་ཅ་ལག་ཉོ་མཁན་ཤུགས་ཆེ་དེ་ཨ་མི་རི་ཀ་རེད། ཨ་མི་རི་ཀའི་བུ་ལོན་གཡར་ས་ཤུགས་ཆེ་དེ་རྒྱ་ནག་རེད། ད་དཔེ་མཚོན་འདྲ་བོ་ཅིག་བཞག་ན་ཅིག་གངས་རིའི་ནང་ལ་འཛེག་གི་ཡོད་པ་མི་གཉིས་ཐག་པ་གཅིག་གིས་བསྡམས་པ་སོགས་གཅིག་གཅིག་གཡུག་པ་ཡིན་ན་གཞན་པ་དེ་མར་རིལ་གྱི་ཡོད་ཙང་། ཡིན་ནའི་ད་ཅིག་ཁོ་གཉིས་གཉིས་ཆར་གྱིས་ཅིག་ཐག་པ་དེ་བཀྲོལ་ནས་མགྱོགས་པོ་མི་གཞན་པ་ཅིག་ལ་བསྡམ་ཡ་ཐབས་ཤེས་གཉིས་ཆར་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ག་ཅི་ནས་ཁོ་གཉིས་ཀྱི་གཞི་རྩ་ཅིག་ཆབ་སྲིད་ཀྱི་ངོ་བོ་དེ་མ་འདྲ་གཅིག་བྱས་གཅིག་བྱས། གཉིས་པ་དེ་འདི་སྔོན་ལ་ཚེ་བརྟན་དབང་ཕྱུག་ལགས་དང་ཁོང་ཚོས་གསུངས་པ་ནང་བཞིན་གྱི་གཏེར་ཁའི་སྐོར་གསུངས་སོང་། ད་གཏེར་ཁ་དེ་མི་འབོར་དེ་ཆེ་རུ་འགྲོ་གི་ཡོད་རེད། འདི་སྒང་ལ་མི་འབོར་གྱི་ཆེ་རུ་འགྲོ་དུས་གཏེར་ཁ་དེ་དགོས་ཡ་དེ་མང་རུ་འགྲོ་བྱེད་ཀྱི་ཡོད་རེད། གཏེར་ཁ་དེ་ལུང་པའི་ཁ་ལག་ཟ་བ་བྱེད་ཀྱི་ཡོད་རེད། དེ་གི་ཐོག་ནས་ཡང་ཁོ་གཉིས་ཀྱི་ཐུག་གི་རེད་བསམ་གྱི་འདུག་ད་གང་ལྟར་ཆབ་སྲིད་ཀྱི་དང་གཏེར་ཁ་རིགས་གཞན་པ་མ་འདྲ་འགྲོ་བཞིན་ཡོད་རེད། དེ་འདྲ་སྐབས་སུ་རིང་ག་ཁོ་གཉིས་ཀྱི་གཞི་རྩ་དེ་དེ་འདྲ་མཁྲེགས་པོ་བཞག་བཞིན་འདུག་ལགས་སེ། དེ་ནས་བློ་བཟང་སེང་གེ་ལགས། ད་ཕྱི་ལོ་1960དང་70ནང་ནས་ད་ལྟ་བར་དུ་ཅིག་ཨ་མི་རི་ཀའི་བོད་དོན་ཐོག་ལ་ད་རོགས་རམ་བྱེད་སྟངས་ཐོག་ལ་འགྱུར་བ་ག་རེ་ཡོད་མེད། ད་ད་ག་ནང་བཞིན་ད་ཨ་མི་རི་ཀ་དང་རྒྱ་ནག་བར་གྱི་འབྲེལ་བའི་ཐོག་ཏུ་ཡང་ད་འདས་པའི་ལོ་བཅུ་ཕྲག་ཁ་ཤས་འདིའི་ནང་ལ་ཡང་འགྱུར་བ་ག་རེ་ཐེབས་ཡོད་དགོངས་ཀྱི་འདུག་ལགས་སོ། ད་ཚེ་དབང་ལགས་གསུངས་པ་ནང་བཞིན་རེད། ཅིག་ང་ཡིན་ནའི་བོད་ཕྱི་ནང་ཡོངས་ལ་ཅིག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། མ་གཞི་གཅིག་ནི་ད་ང་དེ་ལས་ཁུངས་དེ་དུས་ངས་རྣམ་པ་ཚོ་རྩ་མཇལ་གྱི་མི་འདུག་ད་རྣམ་པ་ཚོ་ང་མཐོང་གི་ཡོད་རེད་པ། དེ་སོང་ངས་ཅིག་ཁ་སོ་རེད། རྩིག་པ་བལྟས་ཤིང་ངས་བཀའ་མོལ་ཞུ་གི་ཡོད། དེ་ནས་རེད། གཞི་རྩའི་ཐོག་ཚེ་དབང་ལགས་གསུངས་པ་ནང་བཞིན་རེད། རྒྱ་ནག་དང་ཨ་རི་བར་དུ་གི་འབྲེལ་ལམ་འདི་ད་སྤྱི་ཡོངས་ཤེས་དེ་སྐོར་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཆགས་པ་མ་ཟད། ད་ཁོ་རང་ཚོ་སྲིད་འཛིན་བུ་ཤི་སྐབས་ནས་བྱས་བྱས་ཨ་ནི་ད་ཨོ་བྷ་མ་བར་དུ་ལ་ཁོ་རང་ཚོ་སྒྲིག་འཛུགས་རང་རྣམ་པའི་ཐོག་ནས་གཅིག་བཙུགས་ཡོད་རེད། ཨ་རི་རྒྱ་ནག་བདེ་འཇགས་དང་དཔལ་འབྱོར་གྱི་བཀའ་མོལ་གནང་ཡག་གི་སྡིངས་ཆ་ཟེར་བྱས་ཚོགས་ཆུང་བཙུགས་ཡོད། འདི་ནང་ལ་འགོ་ཁྲིད་མཁན་འདི་ཨ་རི་ཐོག་ནས་ཕྱི་སྲིད་ཀྱི་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཊོན་བྱས། དཔལ་འབྱོར་གྱི་དྲུང་ཆེ་ཊི་མོ་ཐི་གྷེ་ཐ་ནར་བྱས། ཨ་ནི་རྒྱ་ནག་ནས་ཡིན་པ་ཡིན་ནའི་ཡང་ཕྱི་སྲིད་དྲུང་ཆེ་དང་དཔལ་འབྱོར་གྱི་ཁ་སོ་རེད་བློན་ཆེན་བྱས། འདི་མ་ཚད་ནི་ཁ་སོ་རེད་འདི། ཕྱི་ཟླ་12ཀྱི་ཚེས་མ། 2009གི་ཕྱི་ཟླ་7པའི་ཚེས་27 28ལ། ཝ་ཤིང་ཊོན་ཌི་སི་ནང་ཚོགས་འདུ་ཆེན་པོ་ཚོགས་རེད་པ། འདི་སྒྲིག་འཛུགས་འདི་གཞི་བཞག་པའི་ཐོག་ནས་ཚོགས་དེ་སྐོར་རྒྱ་ནག་ནས་ཡིན་པ་ཡིན་ནའི་ཡང་ཁོ་རང་ཚོ་གི་ཕེབས་མཁན་ཕལ་ཆེར་མི་12 13ཅིག་གནད་ཡོད་ན་མེད་ན་ད་བློན་ཆེན་ཁག་དང་དངུལ་ཁང་འགན་འཛིན་དང་ཨ་ནི་འགོ་ཁྲིད་མཁན་འདི་སྲིད་བློན་གཞོན་པ་ཕེབས་པ་བྱས། ཨ་ནི་ཨ་རི་ནས་ཡིན་པ་ཡིན་ནའི་ཡང་ཕལ་ཆེར་ཨ་རི་གི་དྲུང་ཆེ་གནད་ཡོད་ཕལ་ཆེར་བཅུ་གྲངས་སྲིད་འཛིན་ཨོ་བྷ་མ་དང་མཇལ་འཕྲད་བྱུང་བྱས། འདི་དུས་ག་རེ་བཤད་པ་རེད་ཟེར་ན། ད་ང་ཚོ་རྒྱ་ནག་དང་ཨ་རི་འབྲེལ་བ་ཞེ་པོ་བྱེད་དགོས་ཀྱི་རེད། ཨ་ནི་དཔལ་འབྱོར་ཐོག་ནས་བདེ་འཇགས་ཐོག་ནས་བྱེད་དགོས་ཀྱི་རེད། ད་བདེ་འཇགས་ནང་ལ་ནང་གསེས་བཞི་ཞིག་འདུག་མི་དང་མི་གི་འབྲེལ་བ། ཨ་ནི་ཁ་སོ་རེད། རྒྱལ་སྤྱིའི་སྲུང་སྐྱོབ་ཀྱི་འབྲེལ་བ་འདི་ནང་འདི་རེད་ཤག་འཇིགས་སྐུལ་རིང་ལུགས་དང་དུག་ཕྲན་མཚོན་ཆ་འཕེལ་རྒྱས་འགྲོ་ཡ། གསུམ་པ་འདི་ཁ་སོ་རེད། འདི་རེད་ཤག་ཁ་ས་འཛམ་གླིང་གི་གནས་ཚུལ་ཟེར་གི་འདུག་ཟེར་ཡ་ལ་ཁོ་རང་འདི་ནང་ལ་ཅིག་འཕྲོད་བསྟེན་དང་འདི་ཁོར་ཡུག་དང་ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་དམངས་གཙོ་རིགས་བྱས། མཐའ་མ་དེ་ཁོ་ཚོས་ག་རེ་ཟེར་གི་འདུག་ཟེར་ན་ས་གནས་ཀྱི་འབྲེལ་བ་ཟེར་གི་འདུག་འདི་ནང་ཅིག་བྱང་ཀོ་རི་ཡ། ཨི་རན། ཨ་ནི་ཨབ་གྷ་ནི་སི་ཐན་འདི་གས་གཙོས་པའི་བྱས། འདི་དཔལ་འབྱོར་ཐོག་ནས་ཕྱི་ནང་ཨ་ནི་དངུལ་ཁང་གི་འགྲོ་སྟངས་ཐོག་ནས་ད་དོན་ཚན་མང་པོ་ཅིག་སྒང་ལ་ད་ལྟ་ཚང་ལ་གསུངས་པ་ནང་བཞིན་རེད། བྱང་ཆུབ་ལགས་གསུངས་སོང་། ཏེང་ཞའོ་ཕིང་གསུངས་པའི་གནས་ཚུལ་མང་པོ་ཅིག་སྒང་བགྲོ་གླེང་བྱ་ཡ་ཁོ་རང་སྡིངས་ཆ་ལ་ཡོད་པ་ཆགས་བསྡད་ཡོད་རེད། དེ་དུས་སྐབས་ལ་ཅིག་ཨ་རི་གིས་ཞེ་དྲག་བསྟུན་ཡག་བྱས་པ་རེད། དེ་ཡོང་དུས་སྐབས་ལ་ཨ་ནི་ད་ལྟའི་འཆར་གཞི་ལ་ཅིག་ཨ་རི་དང་རྒྱ་ནག་ཡིན་པ་ཡིན་ནའི་ཡང་ཅིག་གང་བསྟུན་བསྟུན་བྱེད་ཡག་གི་སྒྲིག་འཛུགས་ཐོག་ནས་འགྲོ་དགོས་པ་རེད་ཟེར་ནས་ཞུ་ཡ་ཡིན། ཡིན་ནའི་དེ་ནས་བྱས་ཅིག་ཏོག་ཙམ་འགྱུར་བ་ཕྱིན་ཤག་ད་དམིགས་བསལ་འགྱུར་བ་ག་རེ་ཕྱིན་རེད་ཟེར་ན་ཨོ་བྷ་མ་རྒྱ་ནག་ལ་ཕེབས་བྱས་ད་ཡོངས་གྲགས་རེད། ཅིག་ཁ་སོ་ལམ་ད་མ་གྲུབ་པ་རེད། འདི་དུས་སྐབས་དོན་ཚན་གཅིག་ག་རེ་བཤད་པ་རེད་ཟེར་ན་འཛམ་གླིང་གི་ཁོར་ཡུག་ཐོག་ནས་རྒྱ་ནག་དེ་ཕལ་ཆེར་ང་ཚོ་རེ་བ་ཡོད་ཟེར་ལབ་བྱས་འདི་གསུངས་པ་རེད་བ། ཡིན་ནའི་སྤྱི་ཟླ་12ནང་ལ་ཕ་གི་ཌེན་མཱག་ཀོ་པན་ཧེ་གན་ལ་ཚོགས་འདུ་ཚོགས་དུས་སྐབས་ལ་ད་རྒྱ་ནག་རང་གི་ད་ཁོར་ཡུག་གི་ཐོག་ནས་གནམ་གཤིས་འགྱུར་བ་ཐོག་ནས་ཆིངས་ཡིག་བཞག་ཡ་ཡིན་ཏེ། ད་འདི་དཀའ་ངལ་སྤྲད་མཁན་ཟེར་ནའི་རེད། དཀའ་ངལ་ཟེར་ནའི་རེད། འདི་རྒྱ་ནག་རེད་ཟེར་ལབ་ནི་ད་དབྱིན་ཇི་ལུང་པ་ཡིས་གསལ་པོ་བཤད་པ་རེད། མཱལ་དིབས་ད་ལྟ་རྒྱལ་ཁབ་ཀྱི་སློབ་སྟོན་པ་ཅིག་གིས་གསལ་པོ་ཞིག་བཤད་པ་འདི་སོང་ཙང་ད་རྒྱ་ནག་བཀག་སོང་ཟེར་ཡོང་དུས་སྙིང་དོན་བཤད་པ་ཡིན་ན་ཨོ་བྷ་མ་རྒྱ་ནག་ལ་ཕེབས་བྱས་རྒྱུ་འབྲས་ཐོན་པ་དེ་མ་བྱུང་ཡིན་དུས་སྐབས་ལ་ཕྱི་ཟླ་12ནས་རྗེས་བྱས་ད་ཡང་རྒྱ་ནག་དང་ད་ག་ཟེར་དགོས་རེད། ཨ་རི་བར་དུ་ཏོག་ཙམ་ག་ཟེར་དགོས་རེད། འབྲེལ་བ་དེ་མ་བཟོ་ནས་ཏོག་ཙམ་འཁྲུག་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག་བ། རེད། ད་བོད་ལྟ་བུ་ལའང་བོད་དེ་ད་ལགས་རེད། ལ་བོད་དེ་སྐོར་ནས་ཞུས་པ་ཡིན་ན་ད་གཅིག་ད་1971སྔོན་གྱི་འབྲེལ་བ་འདི་ད་ལྟ་བྱང་ཆུབ་ལགས་གསུངས་པ་ནང་བཞིན་རེད། གསང་བའི་ཐོག་ནས་བྱས་ཅིག་ང་ཚོ་ལ་གོ་ལག་ཆ་སྤྲད་ཡ་དང་ད་ཀོ་ལོ་ར་ཌོ་བྱས་ཉི་ཧོང་གི་ཨོ་ཀི་ན་ཝ་ས་ལ་ནི་ཅིག་བོད་མི་200ལ་ཟབ་སྦྱོང་ཁོ་རང་ཚོ་ལ་ག་ཟེར་དགོས་རེད། ཇ་མ་རྒྱག་ཡ་གི་སློབ་སྦྱོང་དེ་མ་སོ་ནས་སྤྲད་བྱས་ཨ་ནི་བོད་ནང་ལ་གཡུག་པ་དང་དེ་ནས་བོད་ནང་ལ་འཛིན་བཟུང་བྱས་པ་དེ་འདྲའི་ཞིག་ཆགས་བསྡད་ཡོད་རེད། དེ་ནས་ཅིག་གློ་སྒྲིག་འཛུགས་ནང་ལ་ཆགས་བསྡད་ཡོད་རེད། ཆུ་བཞི་སྒང་དྲུག་ནང་ཆགས་བསྡད་ཡོད་རེད། ཀྲུ་ཀྲུ་དམག་ཁང་ལ་བྱུང་བསྡད་ཡོད་རེད། རྒྱ་གར་དང་ག་ཟེར་དགོས་རེད། བོད་བར་དུ་གི་ས་མཚམས་ཀྱི་སྲུང་སྐྱོབ་འདི་གའི་ནང་ལ་ཁྱབ་ཆགས་བསྡད་ཡོད་རེད་བ། ཡིན་ནའི་71རྗེས་ནས་ད། ད་གིན་ཞུས་པ་ནང་བཞིན་རྒྱ་ནག་དང་ག་ཟེར་དགོས་རེད། ཨ་རི་བར་དུ་འབྲེལ་བ་དེ་བཟང་རུ་འགྲོ་ཡོང་དུས་སྐབས་ལ་ཨ་ནི་ཡང་བོད་ནང་གི་བོད་ནང་ལ་ཕལ་ཆེར་89བར་དུ་བོད་དོན་སྒང་ལ་ཨ་རི་ཐོག་ནས་ཞེ་དྲག་དོ་སྣང་ཤུགས་ཆེན་པོ་གནང་ཡོད་མ་རེད། དེ་99ལོ་ལ་ཨ་རིའི་གྲོས་ཚོགས་ཐོག་ནས་གྲོས་ཆོད་ཤུགས་ཆེ་ཤོས་བཞག་བསྡད་ཡོད་རེད་བ། བོད་ཀྱི་གནས་སྟངས་ཨ་ནི་ཅིག་བོད་མི་སྟོང་ཕྲག་གཅིག་ཡོང་ཡག་དང་ཨ་ནི་ཅིག་ཕུལ་བྷི་རའིཊ་བྱས་བྱས་སློབ་ཕྲུག་ཚོ་ཡོང་ཡག་ཨ་ནི་དམིགས་བསལ་བཙན་བྱོལ་གཞུང་འདི་ངོས་འཛིན་བྱེད་ཀྱི་ཡོད་པའི་རྣམ་པ་དང་བོད་འདི་འཛིན་བཟུང་རྒྱ་ནག་གིས་འཛིན་བཟུང་བྱས་ཡོད་རེད་ཟེར་ལབ་ནས་ནི་ཨ་རིའི་གྲོས་ཚོགས་ཐོག་ནས་ཤུགས་ཆེན་པོ་གསུངས་ཡོད་རེད། དེ་ནས་2002ཀྱི་གྲོས་ཆོད་འདི་ནང་ལོགས་ལ་ཨ་ནི་བོད་པའི་གི་ག་ཟེར་དགོས་རེད། གྲོས་ཚོགས་ཐོག་ནས་དམིགས་བསལ་སྐུ་ཚབ་བོད་སྒང་བཙུགས་ཡག་དང་ཨ་ནི་དེ་ནས་གཅིག་བྱས་ཨ་ནི་ག་ཟེར་དགོས་ད་ལྟ་བར་དུ་བོད་བཙན་བྱོལ་གཞུང་ལ་ཨ་ནི་རོགས་རམ་བྱེད་ཡ་འདི་ཨ་ནི་ཁ་ཤུགས་ཆེ་རུ་བཏང་ཡ་བཟོ་འདྲ་བ་དེ་འདྲ་དང་དེ་ནས་2006གི་དེ་ཨ་རི་གྲོས་ཚོགས་ཀྱི་གྲོས་ཆོད་འདི་ནང་ལ་གོང་ས་མཆོག་ལ་གསེར་གྱི་རྟགས་མ་ཕུལ་ཡ་ཞིག་འདི་གི་གྲོས་ཆོད་བཞག་དེ་འདི་ཡོང་དུས་རིམ་པས་གཟིགས་ཡོང་དུས་སྐབས་ལ་གཅིག་ཨ་རིའི་ཐོག་ནས་བོད་དོན་ཐོག་ལ་ཨ་ནི་1989ནས་བྱས་བྱས་ཁ་སོ་རོགས་རམ་བྱེད་ཡ་དང་རྒྱབ་སྐྱོར་བྱས་ཏེ་ཁ་གསལ་རུ་གསལ་རུ་གཏིང་ཟབ་རུ་ཟབ་རུ་གྲོས་ཆོད་བཞག་པའི་ཐོག་ནས་སྒྲིག་འཛུགས་ཐོག་ནས་འགྲོ་གི་ཡོད་པ་ཞིག་བརྟན་པོ་ཆགས་ཡོད་པ་ཆགས་བསྡད་ཡོད་རེད་བསམ་འདུག་ལགས། ལགས་སེ། ཚེ་རྣམ་ལགས་ཨ་ནི་ད་གང་ལྟར་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་གང་ལྟར་རྒྱལ་ཁབ་དེ་གཉིས་ད་སྟོབས་ཆེན་རྒྱལ་ཁབ་ཡིན་པའི་ཆ་ནས་ཨ་ནི་ཞེ་པོ་ཅིག་གི་ག་ཚོད་རེད་ད་ཚང་མས་དོ་སྣང་དང་དེ་བྱེད་དགོས་རེད། ད་ག་ནང་བཞིན་དེ་གཉིས་གཉིས་ཀྱི་བར་མཚམས་ལ་འབྲེལ་བ་ཡག་ཏུ་ཕྱིན་པ་ཡིན་ན་ཨ་ནི་ཡང་བོད་ཀྱི་གནད་དོན་ཐོག་ལ་ཁེ་དང་གྱོང་ག་རེ་ཡོད་མེད། ཡང་གལ་ཏེ་དེ་གཉིས་བར་མཚམས་ལ་ཡང་འབྲེལ་བ་དེ་སྡུག་རུ་ཕྱིན་པ་ཡིན་ན་ཡང་བོད་ལ་ཡང་ཁེ་དང་ཡང་རྐྱེན་ངན་གྲོགས་ཤར་གྱི་ཡང་དེ་འདྲའི་ཁེ་བཟང་ཡོད་དང་ཡང་གྱོང་ཡོད་དང་དེ་འདྲའི་ག་འདྲས་དགོངས་འདུག་ཁྱེད་རང་དགོངས་པ་བྱས་ན། ལའོ། སྤྱིར་བཏང་ཁོ་གཉིས་ཀྱི་འབྲེལ་བ་དེ་ཡག་རུ་འདྲ་བོ་ཅིག་ཕྱིན་པ་ཡིན་ན། ཨ་ནི་སྤྱིར་བཏང་ཅིག་བོད་པ་ལ་ཅིག་ཆབ་སྲིད་ཀྱི་ཐོག་ནས་རོགས་རམ་དང་རོགས་པ་དངོས་སུ་དོད་པོ་བྱེད་ཡ་དང་ཨ་ནི་འོར་མ་ནས་དངོས་གནས་བྱས་པ་དེ་ཤུགས་ཆུང་རུ་འགྲོ་གི་རེད། ཨ་ནི་ཡིན་ནའི་ཡང་ཅིག་ག་ལ་རེད། ཤུགས་ཆུང་འགྲོ་བའི་རྒྱུ་མཚན་ག་རེ་ན། ད་ཁོ་ཅིག་ག་ལ་རེད། རྒྱ་མི་མཉམ་དུ་ཅིག་འབྲེལ་བ་དེ་ཁོ་གཉིས་གྲོགས་པོ་འདྲ་བོ་བྱེད་དུས་སྐབས་སུ་ཨ་ནི་ཅིག་རྒྱ་མི་ལ་ཅིག་བརྩི་བཀུར་འདྲ་བོ་ཅིག་ཞུ་དགོས་ཁེལ་གི་རེད། ད་ཅིག་དཔེར་ན་བྱས་ན་སྐྱབས་བཅོལ་གཞུང་ལ་རོགས་རམ་བྱས་པ་དེ་ད་ནང་བཞིན་ཅིག་རྒྱལ་བ་རིན་པོ་ཆེ་མཉམ་དུ་མཇལ་འཕྲད་བྱས་ཡ་ད་སྤྱིར་བཏང་ཅིག་ཆབ་སྲིད་ཀྱི་ཅིག་ཁ་ཆེ་ན་རྒྱ་མི་གིས་བོད་ད་ང་ཚོ་སྐྱབས་བཅོལ་གཞུང་འདི་དགྲ་འདྲ་བོ་ཅིག་བརྩི་གི་ཡོད་ཙང་། ཡིན་ནའི་ཅིག་ཡང་བོད་ནང་ལོགས་ལ་ཅིག་ག་ལ་རེད་ད་ཅིག་བོད་པའི་གི་ཤེས་ཡོན་དང་དཔལ་འབྱོར་ཐོག་ནས་ཡང་རོགས་པ་བྱེད་ཡ་དང་དམིགས་བསལ་བོད་ནང་ལ་བྱེད་ཡ་གི་ཏེ་ཅིག་བྱེད་ཡ་གི་གོ་སྐབས་མང་རུ་ཐོན་ཡ་གི་རེ་བ་ཡོད་རེད་བསམ་གི་འདུག་ཁ་ཅིག་ནས་ཡང་ཅིག་གྲོགས་པོ་གི་བེད་སྤྱོད་འདི་བཏང་ནས་ཡང་ཅིག་ལས་ཀ་བྱེད་ཡ། གལ་ཏེ་ཁོ་གཉིས་ཀྱི་འབྲེལ་བ་འདི་སྐྱོ་རུ་ཕྱིན་པ་ཡིན་ན། ཨ་ནི་ཆབ་སྲིད་ཀྱི་ཐོག་ནས་ཡང་དངོས་སུ་དོ་དམིགས་བསལ་སྐྱབས་བཅོལ་ནང་ལོགས་ལ་རོགས་རམ་བྱེད་ཡ་དེ་ཤུགས་ཆེ་བྱེད་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་བོད་ནང་ལོགས་ལ་བྱེད་ཡ་ད་ཅིག་རྒྱ་མིའི་དོགས་པ་ཚ་བོ་ཡོད། དོགས་པ་ཚ་རུ་ཅིག་འགྲོ་ན་ད་ཨ་ནི་ཅིག་སྤྱིར་བཏང་ཡང་ཨིན་ཏེ་ཐོག་ལ་ཡང་སྐྱོ་རུ་འགྲོ་གི་རེད། ཡིན་ནའི་ད་ག་འདྲ་ངས་ག་རེ་བསམ་ཞུས་ན། རྒྱ་མི་དང་ཨ་མི་རི་ཀ་བར་འབྲེལ་བ་ཡག་རུ་ཕྱིན་ན་དང་སྡུག་རུ་ཕྱིན་ན་ད་ང་ཚོ་ལ་གོ་སྐབས་དང་སྐྱོན་གཉིས་ཆ་ཐོན་ཡོང་གི་རེད། ད་ང་ཚོ་གི་ངོས་ནས་ག་རེ་ལྟ་དགོས་རེད་བསམ་ན། གོ་སྐབས་དེ་ག་རེ་གནས་ཚད་ཡག་རུ་ཕྱིན་ན་གོ་སྐབས་ག་རེ་འདུག་ཡིན་ན་སྐྱོན་དེ་ཉུང་རུ་བཟོ་ཡ་ཐབས་ཤེས། ཨ་ནི་ད་ག་ནང་བཞིན་གྱི་སྡུག་རུ་ཕྱིན་ན་གོ་སྐབས་ག་རེ་འདུག་འདི་འདྲ་བྱས་ནས་ལྟ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག།